མ་ལུས་ཞིང་གི་རྒྱལ་དང་རྒྱལ་སྲས་སློབ་མར་བཅས་པའི་ཚོགས་ཐམས་ཅད་གཅིག་ཏུ་བསྡུས་ཀྱང་གང་གི་མཛད་པའི་ཆ་ཤས་ཙམ་ཡང་མི་བསྐྲུན་པ། སྲིད་ཞིའི་འདྲེན་མཆོག་ལྷ་མིའི་རྣམ་འདྲེན་བསྟན་འཛིན་རྒྱ་མཚོར་ཆེར་གྲགས་པའི། མགོན་པོ་ཁྱེད་ཀྱིས་དགེ་ལེགས་བྱེ་བས་འགྲོ་འདི་བྱང་ཆུབ་བར་དུ་སྐྱོངས། ད་རེས་རང་ཅག་བོད་ཁ་བ་ཅན་གྱི་ལྷ་མི་ཡོངས་ཀྱི་དཔྲལ་བའི་མིག་དང་ཁོང་པའི་སྙིང་གཅིག་པུ། འཇིག་རྟེན་ཞི་བདེའི་དེད་དཔོན། ཁམས་གསུམ་འགྲོ་བའི་བླ་མ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90་ལ་ཡར་ཕེབས་པའི་གི་སྐུ་ཡི་འཁྲུངས་སྐར་གྱི་དུས་སྟོན་འདི་ལ་ཡར་སྒོ་གསུམ་རབ་ཏུ་གུས་པའི་སྒོ་ནས་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་ཡག་དང་། ད་མགོན་པོ་མཆོག་ཉིད་ད་ལྟ་བར་དུ་འཇིག་རྟེན་སྤྱི་དང་བྱེ་བྲག་བོད་གངས་ཅན་པའི་གི་ཕན་བདེའི་དོན་དུ་ད་ཅིག་སྐུ་ན་སྨིན་པར་མཛད་བྱས་ནས་ཨ་ནི་མཛད་པ་དང་འཕྲིན་ལས་པའི་བློ་ཡུལ་ལ་མ་ཤོང་པ་ད་འདི་འདྲའི་མཛད་གནང་ཡིན་པ་རེད། ད་དུང་ཡིན་ན་ཡང་ད་འཇིག་རྟེན་སྤྱིའི་བདེ་སྐྱིད་དང་ཡང་སྒོས་སུ་བོད་ཁ་བ་གངས་ཅན་པའི་དགེ་ལྗོངས་ཀྱི་ཨ་ནི་སྐྱེ་འགྲོའི་བདེ་སྐྱིད་ཐམས་ཅད་ཨ་ནི་གང་གི་པའི་མཛད་པའི་རྗེས་སུ་འགྲོ་ལྡོག་བྱེད་ཀྱི་ཡོད་པ་ཡིན་དུས། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་ད་དུང་ཡང་ཅིག་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཡག་དང་། ཨ་ནི་ཐུགས་ཀྱི་བཞེད་དགོངས་མ་ལུས་པ་ལྷུན་གྱིས་འགྲུབ་ཡག་དང་། ལྷག་པར་དུ་དེ་ནས་གཞིས་བྱེས་མཉམ་འཛོམས་ཀྱི་ཉི་མ་མྱུར་དུ་ཤར་ནས། ཨ་ནི་ཞབས་ཀྱི་པདྨོ་བོད་ཁ་བ་གངས་ཅན་གྱི་ལྗོངས་སུ་བཀོད་ནས། ཨ་ནི་ལྷ་མི་ཐམས་ཅད་བདེ་སྐྱིད་རྫོགས་ལྡན་གསར་པའི་དཔལ་ལ་རོལ་ཡ་ཡོད་པའི་གི་ཨ་ནི་སྨོན་ལམ་ད་གཞིས་བྱེས་ཚང་མས་གནང་གི་ཡོད་རེད་ལ། ང་རང་གིས་ཡིན་ན་ཡང་ཨ་ནི་ཅིག་གང་ཐུབ་ཅི་ཐུབ་ཀྱི་དེ་འདྲའི་སྨོན་ལམ་ཞུ་ཡག་འདུག་ཟིན། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། རྒྱལ་དབང་ཀརྨ་པ་རིན་པོ་ཆེ་མཆོག་ནས་བརྙན་པར་ཐོག་བཀའ་སློབ་བཀའ་དྲིན་གནང་བར་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་བ་ཡིན། སྐྱབས་རྗེ་སྟག་ལུང་ཞབས་དྲུང་རིན་པོ་ཆེ་སྐུ་ཚབ་སྐྱབས་རྗེ་སྟག་ལུང་མ་སྤྲུལ་རིན་པོ་ཆེ་མཆོག་ནས་བཀའ་སློབ་ཕེབས་རྒྱུ། ཆོས་ཚོགས་ཐེངས་15་པའི་སྐབས་འདིར། ད་ཐོག་མར་ཞུ་ཡ་དེ་ལ་རང་ཅག་བོད་གངས་ཅན་པ་རྣམས་ཀྱི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ། ས་སྟེང་རྒྱལ་སྟེང་ཡོངས་རྫོགས་ཀྱི་མངའ་བདག་འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ། ༸གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་བཞུགས་ཁྲི་རིན་པོ་ཆེར་ཨ་ནི་སྐུ་ཚེ་བསྐལ་བརྒྱར་བཞུགས་སུ་གསོལ་བའི་སྨོན་ལམ་གྱིས་མཚམས་སྦྱར་བའི་གུས་ཕྱག་སྔོན་དུ་བཏང་ནས། ཨ་ནི་ད་གར། ང་ཚོ་བསྟན་བདག་བླ་ཆེན་རྣམ་པའི་དབུས་མཆོག་གི་སྤྲུལ་སྐུ་རྣམ་པ། ཁྲིམས་ཞིབ་པ་བཀའ་སྤྱི་རྣམ་པའི་དབུས་གཞུང་འབྲེལ་གྱི་མཛད་གཙོ་རྣམ་པ། ཨ་ནི་དེ་བཞིན་བོད་ཀྱི་ཆོས་བརྒྱུད་ཁག་གི་དགོན་སྡེ་སོ་སོ་ནས་ཕེབས་པའི་མཁན་པོ་དགེ་བའི་བཤེས་གཉེན་རྣམ་པའི་དབུས། ཨ་ནི་སེར་སྐྱ་མི་མང་ཡོངས་ལ་ཐོག་མར་སྟག་ལུང་བཀའ་བརྒྱུད་ཀྱི་ངོ་ཚབ་ཞུས་པའི་ཐོག་ནས་གུས་བརྩིའི་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་གི་ཡོད་ཞུ་བ་ཡིན། ད་དང་པོ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྤྱི་བཏང་ཅིག་ག་སོ་རེད། བཀའ་མོལ་ཞུ་ཡ་ར་བོ་ཁ་ས་ཧོབ་དེ་ཁ་ལ་ཅིག་དྲན་དྲན་སེ་མ་སོང་སྟེ། ད་ཉིན་སྔས་མ་ཆོས་ཚོགས་ཐེངས་19པའི་ཁ་ཐུག་དེ་ལ་ཡང་བཀའ་མོལ་ཅིག་བྱུང་བ་ཁ་ཤས་ཅིག་དྲན་ནས་དེ་གའི་དེ་བསྐྱར་ཟློས་ཞུ་མི་དགོས་པ་བྱས། ཨ་ནི་གོང་དུ་བླ་ཆེན་རྣམ་པ་རེད། སྐུ་ཚབ་རྣམ་པ་རེད། མང་པོ་ཅིག་གིས་བཀའ་སློབ་མང་པོ་ཅིག་གནང་ཚར་བ་ཡིན་ཙང་། ཨ་ནི་གསར་པ་ཟེར་གས་ཞུ་ཡ་མེད་པའི་བཟོ་འདྲ་ཆགས་བསྡད་ཤག་ཨ་ནི་དེ་རེད། དེ་ཡིན་ནའི་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཚེ་ཡུན་དུ་བརྟན་པའི་གསོལ་འདེབས་དང་དེ་བཞིན་ཞལ་བཞེས་བཟང་པོ་ཐོབ་པ་གཞིར་བཅས་པའི་ཐོག་ནས་སྐུའི་ཡང་སྲིད་ཀྱི་ཕྲེང་བའི་རོལ་གར་ཟམ་མ་ཆད་པར་བྱོན་རྒྱུའི་ཞལ་བཞེས་བཟང་པོ་ཐོབ་པ་དེ་ལ་ཨ་ནི་དགའ་དད་སྤྲོ་གསུམ་གྱི་ཡི་རངས་དང་བསྔགས་བརྗོད་ཞུ་གི་ཡོད་ཟེར་བྱས་ནས་ཞུ་ཡ་ཡིན། ཨ་ནི་ད་སླད་ཕྱིན་ཡང་ཆུ་མགོ་ཆུ་མ་ཡོང་གོང་ནས་རགས་ཟེར་བའི་དཔེ་ནང་བཞིན་བྱས་ནས། ཨ་ནི་ང་ཚོ་ཅིག་སྤྱི་བཏང་གི་ད་ད་ལྟ་སྤྲུལ་སྐུའི་ལམ་ལུགས་འདི་གཙོ་བོ་ཆོས་ལུགས་ཀྱི་གནས་སྟངས་ཅིག་གི་ཐོག་ནས་ཡོང་ལམ་ཁྱེར་རེད། དེའི་ནང་ནས་སྐྱེ་བ་སྤྲུལ་སྐུའི་ལམ་ཁྱེར་དེ་འདྲ་ཅིག་གི་ཐོག་ནས་བྱུང་གི་ཡོད་པའི་གནས་བབ་ཅིག་ཡིན་ཙང་། ད་བོད་བརྒྱུད་ནང་བསྟན་གྱི་ཐུན་མོང་མ་ཡིན་པའི་ད་ཁྱད་ཆོས་ད་དེ་འདྲའི་གི་ཐོག་ལ་ང་ཚོས་གཟབ་ནན་བྱེད་དགོས་ཀྱི་རེད་བསམ་གྱི་འདུག་ཞུ་ཡ་ཡིན། ཨ་ནི་དེ་འདྲ་བྱེད་དུས་ད་ཅིག་རྒྱལ་བའི་ཡང་སྲིད་དང་འབྲེལ་བའི་གནད་དོན་འདི་གས་འདི་ཨ་ནི་ཆབ་སྲིད་ཀྱི་ལག་ཆ་ལ་བེད་སྤྱོད་མ་ཡོང་ཡ། ཨ་ནི་དེ་འདྲའི་གི་སྒང་ནས་ད་ང་ཚོ་བགྲོ་གླེང་རབ་དང་རིམ་པ་ཡོང་གི་རེད་བསམ་གྱི་འདུག་ད་དེ་བྱེད་དུས་ད་ལན་ཆོས་ཚོགས་འདི་གི་ཐོག་ནས་ཆོས་ཚོགས་འདི་མཚན་ཐོག་ནས་ཕལ་ཆེར་ད་དེ་འདྲ་ཅིག་མ་ཡོང་ཡག་གི་ཐོག་ལ་ཨ་ནི་ཅིག་ཁ་སོ་རེད། ནན་བརྗོད་གནང་ཡག་གི་དཀྲོག་གཏམ་ཅིག་སྤེལ་ཐུབ་ན། གཅིག་བྱས་ན་ཡང་ཅིག་ལན་གསལ་པོ་བརྒྱབ་བཞག་དུས་ཡང་དེའི་གི་ཅིག་གནས་སྟངས་ཡག་པོ་ཅིག་ཆགས་ཀྱི་རེད་བསམ་བསམ་ཅིག་དྲན་གྱི་འདུག་ཨ་ནི་ད་མཐའ་དོན་དེ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ད་ལྟ་ང་ཚོ་ཡང་སྲིད་དང་འབྲེལ་བའི་གནད་དོན་མང་པོ་ཅིག་སྐད་ཆ་བཤད་བསྡད་ཀྱི་ཡོད་རེད་དེ། སྐུ་ཚེ་བསྐལ་བརྒྱར་བརྟན་པ། ཨ་ནི་བོད་ཀྱི་བདེན་མཐའ་ཐམས་ཅད་མགྱོགས་ནས་མྱུར་དུ་གསལ་བའི་སྨོན་ལམ་ཞུ་གི་ཡིན་ཞུ་ཡ་ཡིན། སྐྱབས་རྗེ་སྟག་ལུང་མ་དྲོན་རིན་པོ་ཆེ་གིས་བཀའ་སློབ་ཕེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན།